ཨོ་ལགས་སོ། ད་ང་ཚོ་ཤེས་ལྡན་མདོ་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་དངོས་དང་བརྒྱུད་པའི་སྒོ་ནས་མཉམ་ཞུགས་གནང་བའི་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ང་ཚོ་འདི་ནས་མར་ཞུ་བཞིན་པ་དེ་ག་རེ་རེད་ཟེར་དུས་སྒང་ལ་ཀུན་འབྱུང་བདེན་པ། ད་ཀུན་འབྱུང་བདེན་པ་དེ་ལ་ཡང་ལས་དང་ཉོན་མོངས་གཉིས། དེའི་ནང་ནས་ཉོན་མོངས་ཀྱི་སྐོར་དེ་ཞུ་བསྡད་ཀྱི་ཡོད་རེད། ད་ཉོན་མོངས་དེ་ལ་རྩ་ཉོན་དང་ཉེ་ཉོན་གཉིས་སུ་ཕྱེ་བའི་རྩ་བའི་ཉོན་མོངས་པ། ད་རྩ་བའི་ཉོན་མོངས་པ་དེ་ལ་དྲུག་ཡོད་པའི་ནང་ནས་ད་ཁ་སང་ང་ཚོ་འདོད་ཆགས། ཁོང་ཁྲོ། ང་རྒྱལ། མ་རིག་པ། ཐེ་ཚོམ། ད་དེ་བར་དུ་ང་ཚོ་ཞུས་ཟིན་པ་རེད། ད་ཡིན་ན་ཡང་ང་ཚོ་བསྐྱར་སྦྱོང་གི་ཚད་འདྲ་བོ་ཅིག་བལྟས་ཚེ་བྱས་པ་ཡིན་ན། ཁ་སང་ངས་ཐེ་ཚོམ་དེ་ལ་ཡང་ང་ཚོ་ལ་ཡང་དགོས་མཁོ་ཡོད་པའི་ཐེ་ཚོམ་གཅིག་དང་ང་ཚོ་ལ་དགོས་མཁོ་མེད་པའི་ཐེ་ཚོམ་གཅིག་གཉིས་ཡོད་རེད་ཟེར་ཞུས་ཡིན་པ། ད་ག་རེ་རེད། ང་ཚོ་ལ་དགོས་མཁོ་ཡོད་པའི་ཐེ་ཚོམ་དེ་ག་རེ་རེད་ཟེར། རང་རང་སོ་སོ་གི་ཅིག་གནས་ཚུལ་དེ་དང་དེ་ཤེས་འདོད་ཀྱི་ཀུན་ནས་བསླངས་ནས། དེ་དང་དེ་ཡིན་ན་མ་ཡིན་ན་བསམ་པའི་དེ་འདྲ་གི་ཐེ་ཚོམ་ཅིག་ཡོད་རེད། དེ་ཡོད་ན་མེད་ན་ཡིན་ན་མ་ཡིན་ན། འོ་དེ་འདྲ་གི་ཐེ་ཚོམ་ཅིག་ཡོད་རེད་བ། དེ་ག་རེ་ང་ཚོ་ལ་དགོས་མཁོ་ཡོད་པའི་ཐེ་ཚོམ་ཟེར་དགོས་ཡ་གི་རྒྱུ་མཚན་ག་རེ་རེད། དེ་འདྲའི་ཤེས་འདོད་ཀྱི་ཀུན་ནས་བསླངས་ནས་ཐེ་ཚོམ་ཅིག་སྐྱེ་བ་ཡིན། དེ་ལ་བརྟེན་ནས་ཅིག་སོ་སོ་ཅིག་དེ་དང་དེའི་གནས་སྟངས་དེ་ཤེས་མཁན་གྱི་ཕར་ཕྱོགས་ཅིག་ལ་ཡ་གང་ཟག་ཅིག་ལ་ཡ་དྲི་བ་དེ་སླེབས་དགོས་རེད། ད་དྲི་བ་དེ་སླེབས་སོང་པ་ཡིན་ན་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡ། སོ་སོ་གི་དོགས་པ་དེ་ཆོད་ཀྱི་རེད། རེད་བ། སོ་སོ་གི་ཅིག་བསམ་བློ་དེ་རྒྱ་ཆེ་རུ་འགྲོ་གི་རེད། སོ་སོ་ད་ལྟ་གནས་སྟངས་ཅིག་ཤེས་ཀྱི་མེད་པ་ཡིན་ན་ཕར་ཕྱོགས་སོ་སོ་གི་དྲི་བ་ཅིག་དྲིས། དྲི་བ་དེ་ལ་ལན་ཅིག་རེད། ཨ་ལས་དེ་འདྲ་ཅིག་ཁོ་ང་ད་གི་དོགས་པ་ཟ་ས་དེ་ལ་བསམ་བློ་བཏང་སྟངས་དེ་འདྲ་ཅིག་ཡང་ཡོད་འདུག་ཨ་ནི་མི་གཉིས་པ་ཅིག་ལ་དྲིས་ན་ཡང་ཁོ་གི་ཅིག་འགྲེལ་བཤད་རྒྱབ་སྟངས་ཡང་མ་འདྲ་འདྲ་བོ་ཅིག་ཡོང་། ཨ་ལས་བསམ་བློ་བཏང་ཙང་ཡང་གཉིས་པ་དེ་འདྲ་ཅིག་ཡང་ཡིན་འདུག་ཡང་གང་ཟག་གསུམ་པ་ཅིག་ལ་སྐད་ཆ་དྲིས་པ་ཡིན། ཨོ་ཡང་དེ་ལ་ཡང་བསམ་བློ་བཏང་ཚར་ཡང་དེ་འདྲ་ཅིག་ཡང་འདུག་དེ་འདྲའི་བསམ་བློ་བཏང་ས་ཕྱོགས་མང་པོ་ཅིག་རག་ཡོང་དུས་སྒང་ལ་ད་དེའི་ནང་ནས་སོ་སོ་གི་བློ་ལ་འཐད་ཤོས་དེ་ག་རེ་ཆགས་ཀྱི་འདུག་ཨོ་དེ་སོ་སོ་གི་ཚུར་ལེན་བཞག་པ་ཡིན་ན་གཞན་དག་དེ་ཚོ་ཡང་སོ་སོ་གི་ཅིག་བསམ་བློ་བཏང་ས་གི་གཞི་ལ་བཞག་དེའི་ནང་ནས་ཡག་ག་ཅིག་སོ་སོ་གི་བློ་ལ་འཐད་ཕྱོགས་འདྲ་བོ་དེ་སོ་སོ་གི་གཙོ་བོ་བྱས་དེ་འདྲ་བྱེད་དགོས་ཀྱི་འདུག་མ་གཏོགས་ཅིག་སོ་སོ་གི་ཅིག་དེ་འདྲ་གི་ཅིག་དྲི་བ་དང་དེ་འདྲ་ཅིག་དྲིས། སོ་སོ་གི་དང་པོ་ལྟ་ཕྱོགས་ཅིག་བཟུང་། ལྟ་ཕྱོགས་ཅིག་བཟུང་བའི་ཐོག་ནས་དོགས་པ་འདྲ་བོ་ཅིག་དྲི་བ་འདྲ་བོ་ཅིག་བཏང་ནས་ཕར་ཕྱོགས་དེ་གི་སོ་སོ་གི་ལྟ་ཕྱོགས་ད་ག་རང་ལ་ཡང་མ་མཐུན་པ་ཅིག་བཤད་ཡོང་ན་དཔེ་ཡིད་རྐྱང་བྱེད་ཡོང་གི་འདུག་ང་ཚོ་ད་མང་ཆེ་བ་ཅིག་དེ་འདྲ་བྱས་པ་ཡིན་ན་སོ་སོ་ཡར་རྒྱས་འགྲོ་གི་མ་རེད། དེ་འདྲ་གི་ཕར་ཅིག་དྲི་བ་དྲིས་ལན་བྱེད་པའི་སྐབས་དང་གཏམ་བཤད་བྱེད་པའི་སྐབས་དང་ཕན་ཚུན་བགྲོ་གླེང་བྱེད་པའི་སྐབས་དང་དེ་འདྲ་ལ་ཡང་དཔེ་ག་ཚོད་ཐུབ་ཐུབ་ཀྱི་སོ་སོ་གི་ལྟ་བ་དེ་གུ་ཡངས་པོ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ལྟ་བ་དེ་གུ་ཡངས་པོ་བྱེད་མ་ཐུབ་པ་བྱས་ནས་གུ་སུ་དོག་པོ་བྱས་སོ་སོ་གི་ཅིག་འདོད་ཕྱོགས་ད་ག་རང་འཐད་ཕྱོགས་ལ་བཟུང་། ཡང་ན་ཡང་སོ་སོ་གི་དགའ་ཕྱོགས་ཅིག་གི་ཅིག་གསུང་ཡ་དེ་ད་ག་རང་དེ་འཐད་ཕྱོགས་རང་ལ་བཟུང་ནས་ཨ་ནི་དེ་དང་མཐུན་གི་འདུག་མི་འདུག་ལྟ་བ་ཡིན་ན་དཔེ་ཁྱོན་ནས་སོ་སོ་ལ་སོ་སོ་གི་བསམ་བློ་དེ་ཡར་རྒྱས་འགྲོ་གི་མ་རེད། དེ་འདྲ་བྱེད་ཀྱི་མེད་རེད། ག་རེ་རེད་ཟེར་དུས་ཁོ་སོ་སོ་གི་དགའ་ཕྱོགས་དང་རྣམ་འགྱུར་དེ་ཡིན་པ་ཡིན་ན་ཡང་དེ་དེ་གི་ལྡོག་ཕྱོགས་ཅིག་བཤད་ནས་དེ་ལ་ཡང་རིགས་པ་དང་ཅིག་དེ་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་འགྲེལ་བཤད་རྒྱག་མང་པོ་ཡོད་པ་ཡིན་ན། སོ་སོ་སྔ་མ་གི་དེ་ངས་དེ་འཐད་ཕྱོགས་ཡིན་ཟེར་ནས་དེ་ལ་ཡང་དཔེ་ཕྱོགས་ཞེན་ཤུགས་ཆེན་པོ་བྱེད་ཀྱི་མེད་རེད། དེ་དོར་ཡ་རེད། དེ་དོར་ནས་ཡང་ད་ང་ཚོ་འོ་དེ་འདྲ་བྱེད་པ་ཡིན་ན་སོ་སོ་བསམ་བློ་གི་ཐོག་ནས་ཡར་རྒྱས་འགྲོ་གི་རེད་པ། དཔེར་ན་ང་ཚོ་ཟ་མ་ཅིག་ཡིན་པ་ཡིན་ནམ་རྒྱུན་སོ་སོ་གི་ཟ་དེ་ཡ་ཏག་མ་གཏོགས་གཞན་དག་ཁྱོན་ནས་ངས་ཟ་གི་མེད་ལབ་པ་ཡིན་ན་སོ་སོ་ཁ་ལག་ཞིམ་པོ་རག་གི་མ་རེད་པ། སོ་སོ་གི་ནམ་རྒྱུན་ཟ་དེ་ཡ་དེ་ཡ་ད་ག་རང་ཟ། ཡང་མི་གཞན་དག་གཞན་དག་གི་ཁ་ལག་དེ་ཞིམ་པོ་ཡོད་རེད། དེ་བཅུད་ཆེན་པོ་ཡོད་རེད། དེ་འདྲ་དེ་འདྲ་མང་པོ་ལབ་ན་དེ་ཚོ་ཡ་ཟ་གི་ཟ་གི་བྱེད། དེ་དངོས་གནས་དྲང་གནས་གཟུགས་པོ་ལ་ཕན་པོ་དང་བཅུད་ཆེན་པོ་ཡོད་པ་ཡིན་ན་དེ་ནི་སོ་སོ་ཡང་དེ་ཡ་ཟ། དེ་འདྲ་བྱས་པ་ཡིན་ན་ཡང་སོ་སོ་གཟུགས་པོ་ལ་ཡང་ཕན་པ་ཁ་ལག་ཡང་འདྲ་མི་འདྲ་རག་འོ་དེ་འདྲ་ཡོང་གི་ཡོད་རེད་བ། ང་ཚོ་བསམ་བློ་གི་གོ་རྟོགས་ཟེར་ཡ་དེ་དེ་འདྲ་དེ་འདྲ་བྱས་ནས་ཡར་རྒྱས་བཏང་ཡ་རེད། མ་གཏོགས་སོ་སོ་གི་འཐད་ཕྱོགས་ཅིག་བཟུང་བ་ད་ག་རང་དེ་དང་འགྲིག་དེ་དང་མཐུན་ན་ད་ག་རང་མ་མཐུན་ན་དཔེ་ཡིད་རྐྱང་བྱས་པ་ཡིན་ན། ཨ་ནི་གུ་དོག་པོ་ཟེར་ཡ་དེ་ཆགས། སོ་སོ་ཡ་གི་བསམ་བློ་གུ་སུ་དོག་པོ་ཆགས་འགྲོ་གི་རེད། འོ་དེ་ཡིན་སོང་ཙང་བྱས་ཙང་ང་ཚོ་ཐེ་ཚོམ་དོགས་པ་ཟེར་ཡ་དེ་ལ་ཡ། བྱས་ཙང་སོ་སོ་ཤེས་འདོད་དང་ལྡན་པའི་ཐོག་ནས་དོགས་པ་ཟ་ཡ་གཅིག་དང་ཐེ་ཚོམ་ཟ་ཡ་གཅིག་རེད། དེ་དགོས་ཡ་དེ་རེད། ད་དེ་མ་ཡིན་པའི་ཕར་ཕྱོགས་དེ་ལ་ཡང་སྐུར་བ་འདེབས་འདོད་དང་། ཕར་ཕྱོགས་དེ་ལ་དམའ་འབེབས་འདོད་དང་། འོ་ད་དེ་འདྲ་ལ་སོགས་པའི་བསམ་བློ་ངན་པ་གི་ཀུན་ནས་བསླངས་ནས་དེ་ཡོད་ན་མེད་ན་ཕལ་ཆེར་ཡིན་ཡོད་ས་མ་རེད། ཡིན་ན་མ་ཡིན་ན་ཕལ་ཆེར་ཡིན་ས་མ་རེད། འོ་ད་དེ་འདྲ་གི་ཐེ་ཚོམ་དེ་ཉོན་མོངས་ཅན་གྱི་ཐེ་ཚོམ་རྩ་ཉོན་དྲུག་གི་ནང་གི་ཐེ་ཚོམ་དུ་ཆགས་འགྲོ་གི་ཡོད་སོང་ཙང་དེ་ང་ཚོ་ལ་མི་དགོས་པའི་དགོས་མཁོ་མེད་པའི་ཐེ་ཚོམ་དེ་རེད། དེ་ཇི་ཙམ་གྱིས་ང་ཚོ་དེ་ནས་ཉུང་རུ་བཏང་ཐུབ་པ་དེའི་ཚོད་ཀྱིས་སོ་སོ་གི་བསམ་བློ་དེ་ཡང་ཡར་རྒྱས་འགྲོ་ཡ་དང་དེ་འདྲ་ལ་ཕན་གི་རེད། ཅིག་མ་གཏོགས་ང་ཚོ་དེ་འདྲའི་གི་ཅིག་བསམ་བློ་ངན་པའི་དབང་གིས་ཐེ་ཚོམ་ཟ་ནས་བསྡད་བསྡད་པ་ཡིན་ན། ད་དེ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་དུས་སྒང་ལ་ཡ། སོ་སོ་གི་བསམ་བློ་དེ་ཅིག་ཡག་ཕྱོགས་ལ་སློབ་སྦྱོང་ཅིག་ཡིན་པ་ཡིན་ན་སློབ་སྦྱོང་གི་ཕྱོགས་ལ་ཡ་ཕར་འཇུག་མི་ཐུབ་པ། འཇུག་འདོད་མེད་པ། འོ་དེ་འདྲས་བཟོ་ཡོང་གི་ཡོད་སོང་ཙང་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་ང་ཚོ་བསྐྱར་སྦྱོང་གི་ཚན་འགྲོ་དེ་བྱས། ངས་ཁ་སང་ནས་བློ་རིག་བདུན་གྱི་ནང་ཚན་ལ་ཐེ་ཚོམ་གཅིག་ཡོད་རེད། ད་ག་ནང་བཞིན་གྱི་རྩ་ཉོན་དྲུག་གི་ནང་གི་ཐེ་ཚོམ་གཅིག་ཡོད་རེད། རྩ་ཉོན་དྲུག་གི་ནང་ཚན་གྱི་ཐེ་ཚོམ་དེ་ཉོན་མོངས་ཅན་གྱི་ཐེ་ཚོམ་ཡིན་སོང་ཙང་ང་ཚོ་ལ་མ་དགོས་པ་ཅིག་རེད། ཅ་ལག་ཏུ་མ་སོང་ན་མར་གཡུག་ཡ། གད་སྙིགས་ནང་ལ་མར་གཡུག་ཡ་རེད། ད་བློ་རིག་བདུན་གྱི་ནང་ཚན་གྱི་ཐེ་ཚོམ་གཅིག་ཡོད་རེད་བ། དེ་ལ་ཡང་ཡག་གི་ཆ་དང་སྡུག་གི་ཆ་གཉིས་ཆ་ཡོད་རེད། འོ་ད་དེ་འདྲའི་ཅིག་དེ་གཉིས་ཁྱབ་ཆེ་ཆུང་ཡོད་རེད། དེ་འདྲའི་ཅིག་བྱས། ད་དེ་ནི་ང་ཚོ་དེ་རིང་དྲུག་པ་དེ་རེད། ད་ལྟ་བ་དེ་རེད། ད་ལྟ་བ་ཟེར་ཏེ། སྤྱིར་བཏང་གི་ཆ་ནས་ལྟ་བ་ལ་ཡང་ལྟ་བ་ཡག་ག་དང་ལྟ་བ་སྡུག་ག་དེ་འདྲ་མང་པོ་ཡོད་རེད་བ། འོ་དེ་ཡིན་སོང་ཙང་ད་ལྟ་འདི་རྩ་ཉོན་དྲུག་གི་ནང་ཚན་གྱི་ལྟ་བ་དེ་ལྟ་བ་སྡུག་ག་དེ་རེད། ལྟ་བ་སྡུག་ག་དེ་ག་རེ་ཟེར་ཏེ་ཁོ་རང་གི་ངོ་བོ་ཟེར་ན་མི་འདུག་མཚན་ཉིད་བཞག་འོང་དུས་སྒང་ལ་ཤེས་རབ་ཉོན་མོངས་ཅན་གང་ཞིག་ཟེར་གྱི་འདུག་ཁོ་ཤེས་རབ་ཉོན་མོངས་ཅན་རེད། ཡོད་པ་ལ་མེད་པར་ལྟ་བའམ། ཡང་ན་མེད་པ་ལ་ཡོད་པར་ལྟ་བ་ལ་སོགས་པའི་ཨ་ནི་སེམས་བྱུང་དེ་འདྲ་དེ་ཚོ་ལ་ཡང་ཤེས་རབ་ཉོན་མོངས་ཅན་ཟེར་གྱི་རེད། གཅིག་ཡོད་པ་ལ་མེད་པར་ལྟ་བ། མ་ཡིན་པ་ལ་ཡིན་པར་ལྟ་བ། རེད་བ། ཡང་ན་མེད་པ་ལ་ཡོད་པར་ལྟ་བ། ཡང་ན་ཡིན་པ་ལ་མ་ཡིན་པར་ལྟ་བ། ད་དེ་འདྲ་གཅིག་བདེན་པ་ལ་མི་བདེན་པར་ལྟ་བ། ད་འདྲ་མི་འདྲ་ཅིག་ཡོད་རེད་བ། སྒྲོ་འདོགས་དང་སྐུར་འདེབས་ཀྱི་ཆ་དང་སྒྲོ་འདོགས་ཀྱི་ཆ་དང་སྐུར་འདེབས་ཀྱི་ཆ་དཔེ་མང་པོ་ཅིག་འོ་དེ་འདྲ་གི་ཤེས་རབ་ཉོན་མོངས་ཅན་ཅིག་ལ་ཡང་ལྟ་བ་ཟེར་གྱི་རེད། ད་ལྟ་བ་དེ་དེ་འདྲ་ཅིག་བྱས། ད་བྱེད་ལས་དེ་ག་རེ་རེད་ཟེར། ཁོ་གི་ལས་ཀ་འདྲ་བོ་དེ་ཟེར་ན་མི་འདུག་ལྟ་བ་ལ་བརྟེན་ནས་ང་ཚོ་ལ་ཡ་ཅིག་སོ་སོ་ལ་ཕན་ཐོགས་ཡོང་གི་ཡོད་རེད་པས། ཅིག་སོ་སོ་ལ་གནོད་པ་ཡོང་གི་ཡོད་རེད་པས། དོན་དག་དེ་རེད། དེ་འདི་ལྟ་བ་ངན་པ་ཐམས་ཅད་སྐྱེད་པའི་རྟེན་བྱེད་པའོ། འདི་ལྟ་བ་དེ་ལ་བརྟེན་ནས་ཤེས་རབ་ཉོན་མོངས་ཅན་དེ་ལ་བརྟེན་ནས་ལྟ་བ་ངན་པ་ཚང་མ་སོ་སོ་རྒྱུད་ལ་སྐྱེད་པར་བྱེད་ཀྱི་ཡོད་རེད། ད་ལྟ་བ་ངན་པ་སོ་སོ་རྒྱུད་ལ་སྐྱེས་པ་ཡིན་ན། དེ་གིས་སོ་སོ་ལ་ཕན་ཐོགས་ཡོད་རེད། གནོད་སྐྱེལ་ཡོད་རེད། ད་དེ་ང་ཚོ་ངེས་པར་དུ་བསམ་བློ་གཏང་དགོས་ཡ་ཅིག་རེད་དོ། རེད་བ། ལྟ་བ་ངན་པ་ཇི་ཙམ་སོ་སོ་གི་རྒྱུད་ལ་ཤུགས་ཆེན་པོ་ཡོད་པ་དེའི་ཚོད་ཀྱིས་སོ་སོ་གི་སེམས་པ་སྐྱིད་པོ་ཡོད་མ་རེད། སོ་སོ་གི་སེམས་པ་སྐྱིད་པོ་མེད་པ་དེའི་ཚོད་ཀྱིས་ལུས་པོ་ཡང་བདེ་པོ་ཡོང་གི་མ་རེད་དེ། ལུས་སེམས་གཉིས་ཀ་བདེ་སྐྱིད་མེད་པ་ཡིན་ན་ད་ང་ཚོ་གང་འདོད་ཡག་གི་བདེ་བ་དེ་སོ་སོ་ལ་ཐོབ་ཀྱི་ཡོད་མ་རེད། གང་མི་འདོད་ཡག་གི་སྡུག་བསྔལ་དེ་ང་ཚོ་ལ་སྐྱེ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་སོང་ཙང་བསམ་བློ་ངན་པ་གི་རིགས་དེ་ཇི་ཙམ་གྱི་ཉུང་བ་དེའི་ཚོད་ཀྱིས་སོ་སོ་གི་སེམས་པ་དེ་ལྷོད་ལྷོད་ཞི་བདེ། ཚེ་འདི་གི་མི་ཚེ་འདི་ཨ་ལས་ང་ཚོ་སྐྱེ་བ་ཕྱི་མ་གི་སྐད་ཆ་བཤད་དགོས་མ། མི་ཚེ་འདི་གི་ནང་ལོགས་ལ་སོ་སོ་གི་སེམས་ལ་ཡ་སེམས་པ་དེ་ཇི་ཙམ་ལྷོད་ལྷོད་ཡོད་པ། ཇི་ཙམ་གུ་ཡངས་པོ་ཡོད་པ། དེའི་ཚོད་ཀྱིས་སོ་སོ་གི་སེམས་པ་དེ་སྐྱིད་པོ། སེམས་པ་སྐྱིད་པོ་ཡོད་པ་དེ་ཚོད་ཀྱིས་སོ་སོ་གི་ལུས་ཁམས་ལ་ཡོད་པའི་རླུང་དང་ཁྲག་དང་དེ་ཚོ་ཡིན་པ་ཡིན་ན་ཁོ་ཏག་ཏག་རྒྱུག་དགོས་ས་དེ་ལ་ཏག་ཏག་རྒྱུག་རྒྱུག་མི་དགོས་ས་དེ་ལ་དེ་ནས་ཏག་ཏག་མ་རྒྱུག་པ། འོ་དེ་འདྲ་ཡོང་གི་རེད། དེ་འདྲ་ཡོང་པ་ཡིན་ན་སོ་སོ་གི་རང་བཞིན་གྱི་ལུས་པོ་དེ་ཡང་ལུས་ཁམས་དེ་ཡང་དེ་ལ་བརྟེན་ནས་བདེ་པོ་ཡོང་གི་རེད། ལུས་སེམས་གཉིས་ཀ་ལ་བདེ་སྐྱིད་ཐོབ་སོང་ན་མི་ཚེ་འདི་ལ་ཡང་བདེ་སྐྱིད་རེད་བ། ང་ཚོ་སྐྱེ་བ་ཕྱི་མ་སྐད་ཆ་བཤད་དགོས་མ་རེད། འདི་ནང་ལ་གང་གསུངས་པ་དེ་ང་ཚོ་ཉམས་ལེན་བྱས་པ་ལ་བརྟེན་ནས་སོ་སོ་ཚེ་འདི་ལ་མཐོང་ཆོས་ཁོ་རང་ལ་ཡང་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་མ་སོང་ན་མཐོང་ཆོས་ཁོ་རང་ལ་ཡང་སོ་སོ་གི་སེམས་པ་གུ་ཡངས་པོ་དང་ལྷོད་ལྷོད་ཆགས་འགྲོ་གི་རེད། འོ་དེ་འདྲ་ཅིག་ཕན་གྱི་ཡོད་རེད། མ་གཏོགས་ཅིག་ཆོས་ཟེར་དུས་གང་འཇིག་རྟེན་ཕྱི་མ་ཕན་ཆད་ལ་མ་གཏོགས་ཚེ་འདི་དང་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཁྱོན་ནས་ཕན་ཐོགས་མེད་པ་འགྲོ་ཁ་ཤས་བསམ་བློ་དེ་འདྲ་བཏང་ཉེན་འདུག་ཨ་ཡ། དེ་རྩ་བ་ཉིད་ནས་ནོར་བ་རེད། འཇིག་རྟེན་ཕྱི་མ་ལ་ཕན་གི་རེད། ཚེ་འདི་ལ་ཕན་གི་མ་རེད་ལབ་ན་འཇིག་རྟེན་ཕྱི་མ་ལ་ཕན་སྟངས་ཅིག་བཤད་ན་ག་རེ་བཤད་དགོས་རེད། འཇིག་རྟེན་ཕྱི་མ་ལ་ཕན་པའི་གི་ཅིག་རྒྱུ་མཚན་དེ་འདྲ་མང་པོ་ཅིག་བཤད་ཀྱི་ཡོད་ན་དེ་གི་རྒྱུ་མཚན་དེ་ཚོ་ཚེ་འདི་ལ་སྦྱར་ན་གཅིག་པ་རེད་བ། ཁོ་འཇིག་རྟེན་ཕྱི་མ་ལ་འདི་འདྲ་འདི་འདྲ་ཕན་གི་རེད། དེ་ཕན་པ་ཡིན་ན་དེའི་འགྲེལ་བཤད་རྒྱབ་སྟངས་དེ་ད་ག་རང་མི་ཚེ་འདི་གི་ནང་ལོགས་ལ་འགྲེལ་བཤད་རྒྱབ་པ་ཡིན་ན་གཅིག་པ་གཅིག་རྐྱང་རེད། འོ་འདི་ཡིན་དུས་གང་ལ། ང་ཚོ་འདིའི་ནང་ལ་ཡང་བསམ་བློ་བཏང་ཕྱོགས་དང་ད་ཅིག་ཆོས་ཀྱི་ནང་ལ་བསམ་བློ་བཏང་ཕྱོགས་དང་དེ་ཚོ་ཚང་མ་དེ་སོ་སོ་གི་སེམས་ཀྱི་སྦྱང་བརྡར་ཅིག་ཡིན་སོང་ཙང་། སེམས་ཀྱི་སྦྱང་བརྡར་དེ་ག་རེ་བསམ་བློ་བཟང་ཕྱོགས་དེ་ཡར་རྒྱས་དང་བསམ་བློ་ངན་པ་དེ་ཉུང་རུ་བཏང་ཡག་གི་དེ་འདྲ་གི་ཐབས་ལམ་ཅིག་ལ་ཡ་ཆོས་རེད་བ། དེ་འདྲ་ཅིག་ཡིན་སོང་ཙང་ཚེ་འདི་ལ་ཡིན་ན་སོ་སོ་གི་བསམ་བློ་ངན་པ་དེ་ཇི་ཙམ་ཉུང་བ་ཉུང་རུ་ཕྱིན། བསམ་བློ་ཡག་ག་དེ་ཇི་ཙམ་མང་རུ་ཕྱིན་པ་དེའི་ཚོད་ཀྱིས་སོ་སོ་གི་སེམས་པ་ལ་བདེ་སྐྱིད་དེ་ཡོང་གི་རེད། སོ་སོ་གི་སེམས་པ་ལ་བདེ་སྐྱིད་དེ་ཡོང་སོང་ན། མིའི་སེམས་པ་ལྷོད་ལྷོད་ཡིན་དེ་ཉིད་ཅིག་ལས་ཁུངས་ནང་ལ་འགྲོ་ན་ཡང་དཔེ་གུ་ཡངས་པོ། སོ་སོ་འོག་ལ་ལས་ཀ་ཡོད་པ་ཡིན་ན་ཡང་ན་ཅིག་སོ་སོ་ལས་གྲོགས་ཤ་གཅིག་གི་ནང་ལ་ལས་ཀ་མང་པོ་བྱེད། དེའི་ནང་ལ་མི་སེམས་ཁམས་དཔེ་སྐྱིད་པོ་མི་སེམས་པ་བཟང་པོ་ཡོད་མཁན་ཅིག་ཡིན་པ་ཡིན་ན་རང་བཞིན་གྱི་དཔེ་ལས་གྲོགས་ཚོ་ཡིན་ན་སྐྱིད་པོ་འདུག་ཨ་ཡ། ད་དཔེ་སོ་སོ་གི་ཅིག་ལས་ཁུངས་ནང་ལ་འགྲོ་བའི་སྐབས་ལ་ཡིན་ན་ཅིག་མི་སེམས་པ་ཀུ་སུ་དོག་པོ་དཔེ་ཁོང་ཁྲོ་ཚ་བོ་དེ་འདྲ་བྱེད་པ་ཡིན་ན་དེ་ ལས་གྲོགས་མི་གསུམ་ཡོད་ན་བཞི་ཡོད་ན་ཚང་མ་དེ་དཔེ་འཛེམ་དོགས་འགྲོ་རྐྱང་རྐྱང་བྱས་ནས་དེ་ཉི་མ་གཅིག་དེ་ལ་དཔེ་གཟབ་གཟབ་ཞེ་པོ་བྱས་ནས་དཔེ་བསྡད་དགོས་འདུག་ད་གཟབ་གཟབ་ཞེ་པོ་བྱས་ནས་བསྡད་དགོས་པ་དེ་ཡང་ན་དེ་ལྟོ་གོས་ན་ཡོང་གི་འདུག་བ་དེ། ཁོ་སེམས་པ་གུ་སུ་དོག་པོ་འགྲོ་ཅིག་སླེབས་འོང་དུས་གང་རང་བཞིན་གྱི་རླུང་འདི་ཚོ་གུ་སུ་དོག་པོ་ཆགས་དེ་ནས་ལྟོ་གོས་ན་ཡོང་གི་རེད་དེ། ལྟོ་གོས་དེ་ཚོ་ཕར་རྒྱང་ཡོང་གི་རེད་དེ། རྒྱང་དུས་གང་ལ་ལམ་སང་དེ་ཤག་དེ་ནང་ལ་བསྡད་སྙིང་ཁྱོན་ནས་མ་བྲོ། ཕྱི་ལོགས་དེ་ཚོ་དེ་འདྲ་བྱས་དེ་ཁོ་ཡང་དེ་ཚུགས་དེ་ག་རེ་རེད་ཟེར། ཡང་ན་སོ་སོ་གུ་སུ་དོག་ཡང་ན་རོགས་པ་དེ་གུ་སུ་དོག་པོ་ཡོད་སོང་ཙང་དེ་འདྲ་གི་ལྟོ་གོས་དེ་རྒྱང་ཡོང་གི་རེད། དེ་ཡོང་དུས་གང་ལ་དཀའ་ལས་དེ་ཡོང་གི་རེད། ད་དེ་འདྲ་མ་བྱས་པ་བྱས་ནས་དངོས་གནས་དྲང་གནས་ཅིག་གུ་ཡངས་པོ་འགྲོ་དེ་འདྲའི་མི་ཅིག་གི་མཉམ་དུ་ལས་ཀ་ལས་ལས་ཀ་དེ་འདྲ་ཅིག་ལས་པ་སེམས་པ་གུ་ཡངས་པོ་དེ་འདྲའི་མི་ཅིག་གི་མཉམ་དུ་ལས་ཀ་ལས། ང་ཚོ་ཕྱིའི་རྣམ་པ་དེ་ལ་གཙོ་བོ་ལྟ་བ་མ་གཏོགས་གཙོ་བོ་དེ་ནང་གི་བསམ་བློ་དེ་གུ་ཡངས་པོ་ཡོད་ན་ཕྱིའི་རྣམ་པ་རང་བཞིན་གྱི་མཛེས་མོ་འདྲ་བོ་ཅིག་སླེབས་འོང་གི་རེད། རེད་བ་ཡ། ང་ནང་བཞིན་གྱི་མི་མདོག་ངན་ཅིག་ཡིན་པ་ཡིན་ན་སེམས་པ་བཟང་པོ་མི་དཔེ་ཅིག་གི་སེམས་པ་གུ་ཡངས་པོ་ཞིག་ཡིན་པ་ན་རང་བཞིན་གྱི་མི་ཚང་མ་ཁོ་ལ་དགའ་པོ་བྱེད་ཀྱི་རེད། ད་མི་ཁོ་རང་རང་བཞིན་གྱི་དེ་ནི་གཟུགས་པོ་དང་ཚང་མ་ཡག་པོ་ཡོད་བསྡད་མཁན་ཅིག་ཡིན་པ་དེའི་སྒང་ལ་ཡང་བསམ་བློ་བཟང་པོ་ཅིག་ཡོད་མཁན་ཅིག་ཡིན་པ་ཡིན་ན་ད་དཔེ་ཕུན་སུམ་ཚོགས་པ་ཟེར་དེ་རེད། འོ་དེ་འདྲ་ཅིག་ཡིན་གསུང་གི་ཡོད་གསུང་གི་ཡོད་ཙང་འདི་ནང་ལ་ཡང་ལྟ་བ་ངན་པ་ཐམས་ཅད་སྐྱེད་པའི་གཞི་བྱེད་ཀྱི་རེད་ཟེར་དེའི་སྒང་ལ་ཡང་བྱས་ཙང་འདི་གི་ད་ལྟ་རྩ་ཉོན་དྲུག་གི་ནང་ཚན་གྱི་ལྟ་བ་དེ་ང་ཚོ་ལ་དགོས་མཁོ་ཡོད་པ་གི་ཅ་ལག་ཅིག་རེད་འདུག་དགོས་མཁོ་མེད་པའི་ཅ་ལག་ཅིག་རེད། དགོས་མཁོ་མེད་པའི་ཅ་ལག་ཅིག་རེད་འདུག་ཨ་ཡ། ག་རེ་རེད་ཟེར་ཏེ་དེ་ལ་བརྟེན་ནས་ཁོ་རང་ཡང་ལྟ་བ་ངན་པ་བྱེད། ཁོ་རང་གི་རྐྱེན་བྱས་ནས་ལྟ་བ་ངན་པ་གཞན་དང་གཞན་དག་ཡང་ང་ཚོ་གི་རྒྱུད་ལ་ཡང་དཔེ་གང་མང་མང་ཅིག་སྐྱེ་ཡོང་གི་ཡོད་སོང་ཙང་དེ་ལ་བརྟེན་ནས་ང་ཚོ་ལ་གང་མི་འདོད་པའི་སྡུག་བསྔལ་དེ་ཐོབ་གི་ཡོད་སོང་ཙང་དེ་མེད་པ་བཟོ་དགོས་ཀྱི་ཡོད་རེད་ཟེར་གི་ཡོད་རེད་མ་གཏོགས། འདིའི་ལྟ་བ་ངན་པ་དེ་མེད་པ་བཟོས་བཞག་ན་དཀོན་མཆོག་ཐུགས་མཉེས་པོ་ཡོང་གི་རེད་ཟེར། དཀོན་མཆོག་གསུམ་དཔེ་གྲ་རྒྱས་པོ་ཆགས་ཀྱི་རེད་ཟེར་ཡ་དེའི་སྐད་ཆ་དེ་བཤད་གི་ཡོད་མ་རེད། ད་ག་ནང་བཞིན་མགོན་པོ་ཀླུ་སྒྲུབ་ལ་སོགས་པ་དང་རྒྱ་གར་པཎ་གྲུབ་ལ་སོགས་པ་དང་བོད་ཀྱི་དེ་ནི་དངོས་གནས་དྲང་བླ་མ་སྐྱེས་ཆེན་དེ་ཚོ་འོ་དེ་ནི་ཐུགས་མཉེས་པོ་ཆགས་ཀྱི་རེད་ཟེར་འགྲོ། ཁོ་ཚོ་དཔེ་ཅིག་ཞེ་པོ་ཅིག་འདི་ཆགས་འགྲོ་གི་རེད་ཟེར་གི་ཡོད་མ་རེད། རང་རང་སོ་སོ་ལ་ཡང་ཁ་ཡོད་ལག་ཡོད་ཀྱི་བདེ་སྐྱིད་དེ་ཡོང་གི་རེད་ཟེར། དེ་འདྲའི་ཅིག་བྱས་པ་ཡིན་ན་ད་རང་བཞིན་གྱི་དེ་ནི་བླ་མ་དང་དཀོན་མཆོག་ལ་མཆོད་པ་འདྲ་བོ་འདྲ་མི་འདྲ་ཕུལ་དགོས་ཀྱི་མ་རེད། སོ་སོ་དེ་འདྲའི་ཅིག་སེམས་པ་བཟང་པོ་ཅིག་བྱས་བསྡད་པ་ཡིན་ན་དེ་ག་རང་གི་སོ་སོ་གི་བླ་མ་ཡིན་ན་རེད། དཀོན་མཆོག་ཡིན་ན་རེད། ཚང་མ་ལ་མཆོད་པ་དེ་རང་བཞིན་གྱི་འགྲོ་གི་རེད། འོ་ད་དེ་འདྲའི་ཅིག་རེད། འོ་དེ་ད་རེད་སོང་ཨ། ད་དེ་ཡན་ཆོད་དུ་ང་ཚོ་ག་རེ་ཡོད་རེད་ཟེར་དུས་སྒང་ལ་རྩ་ཉོན་དྲུག་དེ་ངོ་སྤྲོད་ཅིག་དང་རྩ་ཉོན་དྲུག་རེ་རེ་གི་ངོ་བོ་དང་བྱེད་ལས་ག་རེ་ཡིན་མིན་དང་འོ་དེ་འདྲའི་དེ་ད་བསྡུས་བསྡུས་ཅིག་འགྲོ་ཚར་བ་རེད། ད་ནམ་རྒྱུན་ག་རེ་རེད་ཟེར། ཉོན་མོངས་དེ་ལ་རྩ་ཉོན་དང་ཉེ་ཉོན། རྩ་ཉོན་དེ་ལ་དྲུག་ཟེར་ནས་ཕྱེ་དུས་སྒང་ལ་ད་ལྟ་འདི་གི་བང་རིམ་དེ་ད་ག་རང་རེད། ཡང་བར་རེ་བར་རེ་ང་ཚོ་ཡང་དེ་རྩ་ཉོན་དེ་ལ་10་ཟེར་ནས་དེ་འདྲ་ཡང་བརྩི་ཡ་ཡོད་རེད། རྩ་བའི་ཉོན་མོངས་དེ་ལ་10་ཟེར། རྩ་བའི་ཉོན་མོངས་དེ་ལ་10་ཟེར་ནས་བརྩི་ཡོང་དུས་སྒང་ལ་ག་རེ་བརྩི་གི་ཡོད་རེད་ཟེར་དུས་སྒང་ལ། ལྟ་བ། ལྟ་བ་ལྔ། དེ་ནས། ཨོ་ཡ་ད་ཅིག་འདི་ཡག་པོ་ཅིག་ད་རེད་མ་སོང་། ལྟ་མིན། ཨོ་འདི་ཨོ་རེད། ལྟ་མིན་ལྔ་ཟེར། འདི། ད་འདི་བྱས་པ་ཡིན་ན་ལྟ་བ་ལྔ་ལྟ་མིན་ལྔ་བྱས་ན་10་ཆགས་འགྲོ་གི་རེད། འོ་ད་རྩ་ཉོན་དྲུག་ལ་10་ཟེར་དུས་སྒང་ལྟ་བ་དེ་ལ་འདི་ལྟ་བ་འདི་ནང་ལ་ཡང་ལྟ་བ་ཟེར་ནས་ཁོ་རང་རྡོག་རྡོག་གཅིག་བརྩིས་བཞག་རེད་མ་གཏོགས་ལྟ་བ་དེ་ལ་ལྔ་བྱས་མི་འདུག་འདི་ལྟ་བ་དེ་ལ་ལྔ་ཡོད་རེད། ལྟ་མིན་དེ་ལ་ལྔ་ཡོད་རེད། ད་འདི་གཉིས་མཉམ་དུ་བསྡོམས་བཞག་ན་10་ཆགས་ཀྱི་རེད་བ། འོ་དེ་རེད། ལྟ་བ་ལྔ་ལྟ་མིན་ལྔ་10་དེ་རེད། འོ་དེ། ད་དེ་བྱས་པ་ཡིན་ན་རྩ་ཉོན་དེ་ལ་ཁོ་རྩ་ཉོན་10་ཟེར་ནས་བརྩི་འོང་དེ་ལྟ་བ་ལྔ་ལྟ་མིན་ལྔ་10་ཟེར་ནས་འོ་དེ་འདྲ་ཅིག་ལྟ་བ་ལ་ལྔ་ལྟ་མིན་ལ་ལྔ། ད་ལྟ་མིན་ལྔ་དེ་ག་རེ། འདི་ནང་ནས་ལྟ་བ་མ་གཏོགས་པའི་གཞན་དག་དང་པོ་ལྔ་དེ། ཁོ་ལྟ་མིན་ལྔ་དེ་དེ་རེད། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཐེ་ཚོམ་དེ་ལྔ་དེ་ལྟ་མིན་ལྔ་དེ་རེད། རྣམ་པ་ཚོ། ད་ལྟ་བ་ལྔ་དེ་ག་རེ་རེད་ཟེར་དུས་ད་ལྟ་བ་ལྔ་དེ་ཁོ་རང་རེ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 འང་ཡང་དབྱེ་བ་དེ་ཡོང་གི་རེད། ད་དེ་ང་ཚོ་སང་ཉིན་གི་དེ་ནས་ད་འདི་ཐེངས་རྗེས་མ་གི་དེ་ནས་འཛིན་གྲྭ་དེ་ནང་ལ་རྣམ་པ་ཚོ་ལ་ཞུས་ན་འགྲིག་གི་འདུག་འདི་ལྟ་བ་དེ་ལ་ཡང་ཁོ་རང་ནང་ཚན་ལ་ལྔ་ཕྱེ་ཡོད། དེ་གཉིས་མཉམ་དུ་བསྡོམས་བཞག་ན་10་རེད་འགྲོ་གི་རེད། འོ་དེ་རེད་ད། དེ་ལྟ་བ་ལ་ལོགས་སུ་མ་ཕྱེ་ནས་ཁོ་ལྟ་བ་ཟེར་ནས་གཅིག་བགྲངས་པ་ཡིན་ན་ཁོ་རྩ་ཉོན་དྲུག་ཆགས་འགྲོ་གི་རེད། འོ་ད་ལྟ་ཕལ་ཆེར་དེ་རིང་ཡང་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། དེ་གཅིག་བྱས། དེ་ནས་ད་རྣམ་པ་ཚོ་ཁ་སང་དེའི་ནང་ལ་འོག་ལ་མཆན་གྱི་ནང་ལོགས་ལ་ཨ་ནི་དང་པོ་དེ་ལ་ཡང་ཁོང་ཁྲོ་ཡི་དེ་མ་ཐག་རྐྱེན་གང་ཡིན་ཞེས་དྲི་བ་ཕུལ། དྲ་ལམ་ནས་མང་ཚོགས་ལ་ནང་ཆོས་སློབ་ཁྲིད་ཡོད་པའི་འཛིན་གྲྭའི་གོ་སྐབས་བསྐྲུན་པ་ལ་བཀའ་དྲིན་ཆེ་ཞུ་ཟེར་བ་གཅིག་དང་། བཀྲ་ཤིས་བདེ་ལེགས། དཔེ་ཡག་པོ་འདུག་དགེ་བཤེས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བོད་རྒྱལ་ལོ་ཟེར་བ་དེ་འདྲ་གཅིག་འདུག་ད་དེ་འོག་ལ་དབྱིན་ཇི་གཅིག་ཡ་འདུག་ད་དེ་ནང་ལ་ཡ་གཅིག་ག་རེ་ཡིན་ན། ད་ང་དབྱིན་ཇི་ཤེས་ཀྱི་ཡོད་མ་རེད། ད་ཡིན་ན་ཡང་འདི་ག་རེ་རེད་ཟེར་ནས། འདི་དགེ་བཤེས་ལགས་ཀྱི་འཇོན་རྒྱུ་ཅིག་མ་རེད་འདི། འདི་གཙོ་བོ་དེ་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་འདི་ནས་ཅིག་དཔེ་མཛོད་གཞུང་དང་། ཨ་ནི་ད་ཁྱད་པར་དུ་ཡང་དཔེ་མཛོད་ཀྱི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ཀྱིས་དཔེ་དངོས་གནས་དྲང་གནས་དགོངས་པ་རྒྱ་ཆེན་པོ་བཞེས། ཨོ་ཁྱེད་རང་ག་ཚོད་སུ་བསྟན་པའི་དྲ་རྒྱ་བེད་སྤྱོད་བཏང་ནས་དེ་གི་ཐོག་ལ་སློབ་ཁྲིད་བྱེད་ཐུབ་ན་དགའ་བསུ་ཡོད་ཟེར་ནས་ཁོང་གི་དཔེ་རྒྱབ་སྐྱོར་ཐུགས་ཁུར་དང་རྒྱབ་སྐྱོར་ཧ་ཅང་གི་རྒྱ་ཆེན་པོ་ཡོད་སོང་ཙང་། དེ་དང་ཨ་ནི་དཔེ་མཛོད་ལས་བྱེད་རྣམ་པ་ཚོ་རྒན་གཞོན་བར་གསུམ་ཚང་མའི་གི་ཐོག་ནས་ཡང་དཔེ་ཧ་ཅང་གི་དེ་ནས་རྒྱབ་སྐྱོར་ཆེན་པོ། ཁྱད་པར་དེ་ཡང་ང་རང་གི་རོགས་པ་འདི་དེ་ནས་ཕོ་གསར་འབྱུང་གནས་ལགས་དངོས་གནས་དྲང་གནས་ཁོ་དཀའ་ལས་ད་ལྟ་འདི་རི་མོ་དང་འདི་ཚོ་ཚང་མ་ངས་ཡི་གེ་བྲིས་ཡ་མ་གཏོགས་ཤེས་ཀྱི་ཡོད་མ་རེད། འདིའི་རི་མོ་རྒྱབ་འདི་ཚོ་ལ་ཅིག་བཟོ་ལྟ་བཟོ་ནས་ཅིག་ཁྱེད་རང་ཚོ་ལ་ཅིག་བལྟས་ཚེ་མིག་གིས་ཕར་ལྟ་ཡོང་དུས་སྒང་ལ་སྙིང་རྗེ་པོ་འདི་འདྲ་ཅིག་བཟོ་ཡ་དེ་ངའི་རོགས་པ་རང་གི་བཀའ་དྲིན་བྱས་ནས་འདི་འདྲ་བྱས་ནས་ང་ཚོ་འཛིན་གྲྭ་ཅིག་ད་ཁྱེད་རང་ཚོ་མང་ཚོགས་ལ་ཡང་དངོས་གནས་དྲང་གནས་རྣམ་པ་ཚོ་ལ་ཅིག་ཕན་ཐོགས་ཡོད་པ་འདི་འདྲ་ཅིག་ཡོང་ཐུབ་ཡ་དེ་དེ་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་ཚོགས་པ་ལ་བརྟེན་ནས་འདི་འདྲ་ཡོང་གི་ཡོད་རེད། འདི་ཡིན་སོང་ཙང་ཁྱེད་རང་ཚོའི་ངོས་ནས་ཡིན་ན་དངོས་གནས་དྲང་གནས་ཕན་ཐོགས་འདུག་ཟེར་ནས་དེ་འདྲ་བྱས་འོང་དུས་སྒང་ལ་ང་ཚོ་ཅིག་ལས་ཀྱི་སྣེ་མོ་བ་ཟེར་ན་མི་འདུག་ཅིག་དཀའ་ལས་བརྒྱབ་ནས་འདི་འདྲ་བཟོ་དེ་ཉིད་ཚོ་ཡང་སྐྱིད་པོ་འདུག་ཡིན་ན་ཡང་ཁྱེད་རང་ཚོ་ཅིག་ལེགས་ཆ་ཉེས་ཆ་ག་རེ་ཡོད་པ་ཡིན་ན་བྲིས་ན་འགྲིག་གི་ཡོད་རེད། ད་ཡང་མ་གཏོགས་ཅིག་ཡང་ང་ཚོ་འདྲ་ཆགས་ཆགས་དེ་ལ་དགའ་པོ་མེད། འགྲིག་གི་མེད་ན་དེ་ཁྱེད་རང་གི་དེ་འགྲིག་གི་མི་འདུག་ཟེར་ནས་ཕར་དེ་མཆན་བཀོད་ན་ཡང་ང་ཚོ་ག་རེ་རེད་ཟེར་དེ་གང་དེ་ལ་དེ་ནས་ཡང་བསྒྱུར་བཅོས་ག་རེ་བཏང་དགོས་ཀྱི་ཡོད་མེད་དེ་ལ་ལྟ་གི་རེད་བ། དེ་འགྲིག་པ་དང་འགྲིག་པ་མ་འགྲིག་པ་དང་མ་འགྲིག་པ་དེ་དངོས་ཡོད་གནས་སྟངས་བཤད་དགོས་ཡ་དེ་ད་དངོས་གནས་དྲང་གནས་འདི་རེད་བ། ང་ཚོ་མི་གཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ལས་རྒྱུ་འབྲས་དང་དངོས་གནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་བསྡད་མཁན་གཅིག་ཡིན་པ་ཡིན་ན་ད་དྲང་པོ་དྲང་བཞག་ལས་རྒྱུ་འབྲས་དཔང་པོ་གི་ཐོག་ནས་སྐད་ཆ་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་འདི་འདྲ་བྱས་ནས་ཅིག་མཐུན་རྐྱེན་མང་པོ་ཅིག་གི་ཐོག་ནས་ད་རྣམ་པ་ཚོ་ལ་ཡ་ཅིག་གང་ཐུབ་ཐུབ་ཅིག་ཞུ་ཐུབ་ཡ་དེ་ཡ་འདི་འདྲ་རྒྱུ་རྐྱེན་མང་པོ་ཅིག་ཚོགས་ཡོད་སོང་ཙང་ད་དེ་ཚོ་ཚང་མ་ལ་ང་ཚོ་ཐུགས་རྗེ་ཆེ་བཀའ་དྲིན་ཆེ་དུས་ནམ་དུ་ཡང་ཞུ་དགོས། ད་དེ་ང་ཚོ་ཚིག་ཙམ་ཁ་ཙམ་གི་ཞུ་དགོས་ཡ་དེ་འདྲ་ཡང་དམིགས་བསལ་གི་ཆགས་ཀྱི་ཡོད་མ་རེད། ད་གཙོ་བོ་དེ་རྣམ་པ་ཚོ་ག་རེ་བྱེད་དགོས་རེད། ང་ཚོ་འདིའི་ནང་ལ་དཀའ་ལས་བརྒྱབ་ནས་རྣམ་པ་ཚོ་ལ་ཅིག་ཡི་གེ་འདྲ་བོ་བཏང་དེ་འདྲ་བྱས་ནས་གང་བྱས་པ་དང་ཁྱེད་རང་ཚོ་ངེས་པར་དུ་དོ་སྣང་བྱས་ནས་དེ་ལ་སློབ་སྦྱོང་བྱས་དེ་ཡི་གི་ཐོག་ནས་ཉམས་ལེན་བྱས་འདི་འདྲ་བྱས་བཞག་པ་ཡིན་ན་དོན་དག་དཔེ་མཛོད་ཀྱི་ཐོག་ནས་ཡིན་ན་འགྲོ་སོང་དེ་འདྲ་ཅིག་བཏང་དཀའ་ལས་དེ་འདྲ་ཅིག་བརྒྱབ་ཡ་དང་ངའི་རོགས་པ་གི་ངོས་ནས་ཡིན་ན་དཀའ་ལས་དེ་འདྲ་ཅིག་བརྒྱབ་དེ་འདྲ་བྱས་ཡ་དང་དེ་གི་དཔེ་དྲིན་ལན་དུ་མ་སོང་ན་སུ་འགྲོ་དགོས་ད། ང་ཚོ་གི་ཡིན་པ་ཡིན་ན་འདོད་པ་ཚང་མ་དེ་དེ་ལ་བརྟེན་ནས་འགྲུབ་འགྲོ་གི་ཡོད་རེད། དེ་རྣམ་པ་ཚོ་གི་ཐུགས་ལ་ཅིག་བཞག་རོགས་གྱིས། ཁྱད་པར་དུ་ཡང་འདི་ན་དོ་སྣང་བྱས་ནས་རྣམ་པ་ཚོ་དྲི་བ་དང་དེ་འདྲའི་དགོངས་ཚུལ་གསུང་མཁན་ཚང་མ་ལ་ཡང་དངོས་གནས་དྲང་གནས་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ཁོང་ཁྲོ་གི་དེ་མ་ཐག་རྐྱེན་དེ་ག་རེ་རེད་ཟེར་དྲི་བ་དེ་དེ་རེད། ད་སྤྱོད་འཇུག་དང་དེ་ཚོ་ནང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ་ཟེར་ཡ་ཅིག་ཡོད་རེད། དེ་ག་རེ་ཡོད་རེད། ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། ཁོང་ཁྲོ་གི་དེ་མ་ཐག་རྐྱེན་གཙོ་བོ་དེ་ག་རེ་རེད་ཟེར། ཡིད་མི་བདེ་བ་དེ་རེད་ཟེར་གི་རེད། སེམས་མ་སྐྱིད་པ་ཅིག་ཡོད་རེད། སེམས་པ་མ་སྐྱིད་པ་དང་ཡིད་མ་བདེ་བ་ཟེར་ན་སེམས་པ་མ་སྐྱིད་པ། སེམས་པ་སྐྱིད་པོ་མེད་པ་དེ་ཁོང་ཁྲོ་གི་དེ་མ་ཐག་རྐྱེན་གཙོ་བོ་དེ་དེ་རེད། དཔེར་ན། ང་ཚོ་འདིའི་ལུས་པོ་དེ་འཚོ་དགོས་ཀྱི་ཡོད་པ་ཡིན་ན་འདི་འཚོ་བར་བྱེད་པའི་གི་རྒྱུ་རྐྱེན་གཙོ་བོ་གཅིག་ག་རེ་རེད་ཟེར་ན་ཁ་ལག་དེ་རེད། ཟས་དེ་རེད། ཟ་མ་དེ་རེད། དཔེ་དེ་ནང་བཞིན་ཁོང་ཁྲོ་གི་སྟོབས་རྒྱས་པར་བྱེད་པ་དང་ཁོང་ཁྲོ་ཤུགས་ཆེན་པོ་སྐྱེ་ཡ་དང་ཁོང་ཁྲོ་སྐྱེ་བྱེད་ཀྱི་ཁོང་ཁྲོ་གི་ཟ་མ་ནང་བཞིན་འདི་ག་རེ་རེད་ཟེར་དུས་སྒང་ལ་ཡིད་མི་བདེ་བ་དེ་རེད། དེ་གསུངས། འོ་དེ་ཡིན་སོང་ཙང་ཁོང་ཁྲོ་གི་དེ་མ་ཐག་རྐྱེན་གཙོ་བོ་གཅིག་དེ་ཡིད་མི་བདེ་བ་ཆགས་ཀྱི་ཡོད་རེད། འོ་ན་ད་ཡིད་མི་བདེ་བ་ཟེར་དེ་ག་འདྲ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། མི་འདོད་པ་དང་འདོད་ག་རེ་ཟ། མི་འདོད་པ་དང་འདོད་པ་ག་རེ་ཟ། མི་འདོད་པ་དང་འདོད་པ། མི་འདོད་བྱས་དང་འདོད་པ་ལས། མི་འདོད་བྱས་དང་འདོད་པ་ལས། གེགས་བྱས་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ་ཟེར་དེ་རེད་ད། ད་ཡིད་མི་བདེ་བ་ཟེར་དེ་ག་རེ་ལ་བརྟེན་ནས་བྱུང་གི་རེད་ཟེར། མི་འདོད་པ་བྱེད་བཅུག་པ། འདོད་པ་ལ་གེགས་བྱེད་པ། འོ་དེ་འདྲ་ལ་བརྟེན་ནས་སེམས་པ་མ་སྐྱིད་པ་བྱུང་། སེམས་པ་མ་སྐྱིད་པ་ལ་བརྟེན་ནས་དེ་ནས་ཞེ་སྡང་དེ་སྐྱེ་གི་ཡོད་རེད་ཟེར། འོ་དེ་ནས་ད་རྣམ་པ་ཚོ་དེ་ནས་ག་རེ་ཟེར་ཏེ་སྤྱོད་འཇུག་ལེའུ་དྲུག་པ། དཔེར་ན་དཔེ་མི་སྲིད་བཟོད་པའི་ལེའུ་དེ་བསྟན་འོང་དུས་སྒང་ལ་དང་པོ་བཟོད་པ་མ་གསུངས་པའི་སྔོན་དུ་ལ་ཁོང་ཁྲོ་ངོས་བཟུང་། ཁོང་ཁྲོ་གི་རྒྱུ་རྐྱེན་ཁོང་ཁྲོ་ག་ནས་ག་ནས་བྱུང་གི་ཡོད་པ་དེ་ཚོ་ཚང་མ་དེ་བ་ཁོང་ཁྲོ་གི་སྐྱོན་དང་དེ་ཚོ་ཚང་མ་དེ་མར་ངོ་སྤྲོད་བྱས། དེ་ནས་མར་བཟོད་པའི་ཉམས་ལེན་དུ་གསུང་གི་འདུག་ཧ་ཅང་གི་ཡག་པོ་རེད། རྣམ་པ་ཚོ་ཡང་དེ་ཚོ་ལ་ཡང་དོ་སྣང་ཐུགས་སྣང་གནང་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད། ཡ་ད་མདོར་བསྡུས་བཞག་པ་ཡིན་ན། ཁོང་ཁྲོ་གི་དེ་མ་ཐག་རྐྱེན་དེ་ཡིད་མི་བདེ་རེད། ཡིད་མི་བདེ་བ་དེ་གཙོ་བོ་དེ་ག་རེ་ལ་བརྟེན་ནས་བྱུང་གི་ཡོད་རེད། དེ་དང་དེའི་གི་འདོད་པ་ལ་གེགས་ཤུགས་ཆེན་པོ་བྱེད་ཡ་དང་མི་འདོད་པ། ཁོ་མི་འདོད་བཞིན་དུ་ཁོ་ལ་ཡ་བྱེད་ཅིག་ཨུ་ཚུགས་བརྒྱབ་ནས་བྱེད་ཅིག་ཁོ་ངེས་པར་དུ་ཁྱོད་རང་དེ་བྱེད་དགོས་ཀྱི་མ་བྱས་ན་མི་ཆོག་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་བ། འོ་དེ་འདྲ་བྱེད་པ་ལ་བརྟེན་ནས་སོ་སོ་གི་སེམས་པ་མ་སྐྱིད་པ་དང་ཡིད་མི་བདེ་བ་བྱུང་། ཡིད་མི་བདེ་བ་ལ་བརྟེན་ནས་ཁོང་ཁྲོ་དེ་འདྲེན་གྱི་ཡོད་རེད། འོ་ད་ཕལ་ཆེར་དེ་འདྲ་ཅིག་ད་ང་རང་གི་བསམ་ཚུལ་བྱས་ན་དེ་འདྲ་ཅིག་ཡིན། ད་དེ་རིང་གི་ང་རང་ཚོ་གི་ཆུ་ཚོད་1་གི་འཛིན་གྲྭ་འདི་གི་ནང་ལོགས་ལ་རྣམ་པ་ཚོ་ལ་ག་རེ་ཞུས་ཡོད་རེད་ཟེར་དུས་སྒང་ལ་ཡ། ད་ཇི་ལྟར་ངས་བྱས་ན་ང་ཚོ་བསྐྱར་ཞིབ་དེ་ཟེར་བྱས། དེའི་སྒང་ལ་ཡ་ལྟ་བ་ཟེར་ཡ་དེ་གི་ངོ་བོ་དང་། ལྟ་བ་གི་བྱེད་ལས་ག་རེ་ག་རེ་ཡིན་མ་དང་། ཨ་ནི་ཅིག་ཁོ་རྩ་ཉོན་ལ་ཡ་དྲུག་གི་དབྱེ་ཚུལ་དང་10་དབྱེ་ཚུལ། འོ་དེ་འདྲ་གི་ཁྱད་པར་དེ་ག་རེ་ག་རེ་ཡིན་མིན་གི་མདོར་བསྡུས་ཤིག་བྱས། ད་ག་ནང་བཞིན་གི་ད་ལྟ་དེ་དྲི་བ་དེ་ལ་ཡ་སོ་སོ་གི་བསམ་ཚུལ་བསྡུས་བསྡུས་ཅིག་ཁོང་ཁྲོ་གི་དེ་མ་ཐག་རྐྱེན་དེ་ཡིན་མིན། ད་སོ་སོ་ཁོང་ཁྲོ་ལ་དགའ་པོ་མེད་པ་དང་ཁོང་ཁྲོ་དེ་དཔེ་ཉེས་དམིགས་ཅིག་སྐྱོན་ཅིག་མཐོང་གི་ཡོད་པ་ཡིན་ན། ད་ཡིད་མི་བདེ་བ་ཟེར་ཡ་དེ་དགག་ཐབས་བྱེད་དགོས་ཀྱི་རེད། ཡིད་མི་བདེ་བ་ཟེར་དེ་བཀག་པར་བྱེད་པ་ལ་ཡ་དེའི་སྔོན་ལ་ཡ་མི་འདོད་པ་བྱེད་བཅུག་པ་དང་འདོད་པ་ཨ་ནི་འདོད་པ་ལ་གེགས་བྱེད་པ་དང་མི་འདོད་པ་བྱེད་བཅུག་པ། འོ་དེ་ཚོ་ཤུགས་ཆེན་པོ་ཡོང་མ་བཅུག་པ་བྱེད་པ་ཡིན་ན། དེ་ལ་བརྟེན་ནས་ཡིད་མི་བདེ་བ་ཡོང་གི་མ་རེད། ཡིད་མི་བདེ་བ་མ་བྱུང་བ་ན་དེ་ནི་ཁོང་ཁྲོ་ཡོང་གི་ཡོད་མ་རེད་ཟེར། འོ་ད་དེ་འདྲ་ཅིག་ཡིན། ལགས་སོ། དེ་ནི་རྣམ་པ་ཚོ་ལ་དྲི་བ་དང་ག་རེ་ཡོད་པ་ཡིན་ན་དེ་ནི་ངེས་པར་དུ་མཆན་བྲིས་ནས་བཏང་རོགས་གྱིས་ཞུ་གི་ཡོད། དེ་ནི་ང་ཚོ་ཡང་བདུན་ཕྲག་རྗེས་མ་ག་རེ་ཟ། འོ་དེ་མ་རེད། བདུན་ཕྲག་རྗེས་མ་མ་རེད། ད་ལྟ་འདི་རྗེས་མ་གི་འཛིན་གྲྭ་ནང་ལ་མཇལ་ཡོང་། རྣམ་པ་ཚོ་སྐུ་གཟུགས་ལ་འཕྲོད་བཞེས་གང་འཚམ་གནང་རོགས་གནང་། ཐུགས་རྗེ་ཆེ།